ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ཕྱི་ཟླ་དང་པོའི་ཚེས་17ཉིན་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་གལ་ཐུང་ཐུང་གཅིག་ག་བཤད་ན། ད་དེ་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ད་ཁ་སང་དང་ཚོ་ག་ཟེར་དེ་ད་ཨི་རན་ནང་ལ་ཨ་ནི་ཨི་རན་མི་མང་ངོས་ནས་ཨ་ནི་ཨི་རན་གཞུང་ལ་དེར་ད་ཅིག་ངོ་རྒོལ་ཤུགས་ཆེ་ཞེ་པོ་ཞིག་བརྒྱབ་པའི་དེ་རེད། གང་ལྟར་བས་ད་གནས་ཚུལ་གང་ལྟར་ཅིག་ཐོན་སོང་། དེ་ར་སོང་ཙང་ད་དེ་རིང་ད་ལྟ་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཁ་ད་ཅིག་སྐད་ཆ་ཅིག་བཤད་ན། ད་དེ་ཡང་ང་ཚོ་ག་ཟེར་དེ་ད་ཨི་རན་མི་མང་ངོས་ནས་ཨ་ནི་ཨི་རན་གཞུང་ལ་དེ་ད་ཅིག་ད་ངོ་རྒོལ་རྒྱག་ག་སོགས་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཅིག་ད་ང་ཚོ་ག་ཟེར་དེ་ད་ལྟ་ཟེར་ལ་ཨ་ནི་ཨི་རན་ནང་ལ་ད་ཅིག་ལྟ་ག་འགྲོ་ཡ་ན། ཨ་ནི་ད་འདི་དེ་ད་ངོ་རྒོལ་རྒྱག་ག་ཐོག་ད་ཏིས་ཅིག་མཚམས་བཞག་ཚར་ཡོད་བ། ཡང་མ་ཏིས་ད་ཅིག་ཞི་འཇམ་སར་ཆགས་ཡོད་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད་འདུག་བ། ད་ནི་དེ་འདྲ་གི་གནས་སྟངས་ཡིན་པ་ན་ཁ་ད་ཅིག་ཡང་ང་ཚོ་ག་ཟེར་དེ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ད་རུང་ཁ་ད་ཅིག་ཨི་རན་དེར་ད་ཅིག་ས་ཆ་ཁ་ཤས་ནང་ལ་ཨ་ནི་མི་མང་དེར་ད་ཅིག་ངོ་རྒོལ་བྱེད་ཀྱི་ཡོད་ཨེ་མ་ཁོ་ད་ཅིག་མི་མང་དེར་ད་ཅིག་སྐད་འབོད་དེར་རྒྱག་གི་ཡོད་ཡང་དེ་འདྲའི་གང་ལྟར་བས་ད་གནས་ཚུལ་དེ་ར་ཅིག་ཐོན་གྱི་འདུག་བ། ད་འདི་ག་རེ་ཟེར་ན་ད་ལྟ་ཚེ་ལབ་པའི་འདི་ངའི་གནས་ཚུལ་ཨི་རན་ནང་ལ་གནས་ཚུལ་ག་རེ་ག་རེ་ཡོང་གི་རེད་ཨེ་མ་གང་ལྟར་ཕི་ནང་ལ་འགྱུར་བ་ག་རེ་ག་རེ་ཡོང་གི་མི་ཏིས་ད་ཧ་གོ་ཡ་ཁག་པོ་ཤོར། ད་འདི་ག་རེ་ཟེར་ན་ཨི་རན་ནང་ལ་ད་རུང་ཡང་ག་ལ་ད་ཅིག་དྲ་རྒྱ་ཚང་མ་བཀག་འདུག་འོ་འདི་འདྲ་སོང་ཙང་ད་གང་ལྟར་གནས་ཚུལ་ཁ་ཤས་ལ་ལྟ་ཡའི་སྐབས་སུ་ད་རུང་ཡང་གང་ལྟར་བས་ད་ཅིག་ངོ་རྒོལ་བྱེད་མཁན་དེར་ཡོད་པའི་དེ་རེད། ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ཡིན་ན་གང་ལྟར་ག་རེ་ཡིན་ན་མ་ག་ཟེར་དེ་ད་ད་ལས་ཨི་རན་ནང་དེ་ད་ཅིག་མི་མང་གིས་ཨ་ནི་ངོ་རྒོལ་བྱེད་མཁན་དེ་ད་ཅིག་མཚམས་བཞག་ཡོད་པ་ད་དེ་ད་མཚམས་བཞག་སྟངས་དེ་ཞེ་དྲག་ཅིག་ཡག་པོ་གས་བྱུང་མ་སོང་བ། ད་དེ་ག་རེ་ཟེར་ད་དེ་གང་ལྟར་ད་ད་ལས་ད་ཨི་རན་དེ་ད་ཅིག་ཆོས་ལུགས་དབང་ཆ་ཟིན་རྒྱུ་སུ་ངེས་ནས་ཨ་ནི་མི་མང་གི་ཁ་བཀག་སྟངས་ཡང་མ་ཁོ་ད་ཅིག་མི་མང་ལ་ཕར་ད་ཅིག་དྲག་པོའི་ལན་སྤྲད་སྟངས་དེ་ད་དེ་ཨི་ཇི་སྐད་དུ་མ་སོང་ན་ཧང་སང་ཡིན་བྷུ་རུ་ཊལ་རེད་འདུག་ཧང་སང་ཡིན་གང་ལྟར་གདུག་རྩུབ་ཅིག་གང་ལྟར་ཅིག་རེད་འདུག་བ། ད་དེ་ཡང་དཔེར་ན་ད་ཁ་སང་དུ་དང་པོ་ཁ་ཟེར་དེ་ཨི་རན་ནང་ལ་ཨ་ནི་མི་མང་དེར་ད་ཅིག་ངོ་རྒོལ་དེ་བྱེད་སྐབས་སུ་ཨ་ནི་དེའི་སྐབས་སུ་མི་མང་པོ་ལ་ད་ཅིག་རེ་བ་ལ་ཡང་གང་ལྟར་ཅིག་བསམ་ཚུལ་ཅིག་ག་རེ་སླེབས་སོང་ན། ད་དེ་ད་ཁ་སང་དུ་ང་ཚོ་ཁ་ཟེར་དེ་བལ་ཡུལ་དང་བང་ལ་དེ་ཤི་ཨ་ནི་སི་རིག་ལྷན་ཁང་ནང་དེར་ད་ཅིག་མི་མང་གི་ངོ་རྒོལ་དེ་གསར་བརྗེ་ལ་འགྱུར་བ་ནང་ལྟ་ག་ནི་དེ་འདྲ་འགྱུར་བའི་རེ་བ་ཡོད། དེ་འདྲའི་གང་ལྟར་བས་རེ་བ་ཡང་དེ་འདྲ་གི་ཚོད་དཔག་མང་པོ་བྱས་རོགས། དེ་ཡིན་ན་ཚོད་དཔག་བྱས་པ་ནང་ལྟ་གི་དེ་འདྲ་བོ་ཅིག་གས་བྱུང་མ་སོང་། དེ་ལས་ལྡོག་སྟེ་གང་ལྟར་ད་མཐའ་མ་དེ་ལ་སྐད་འབོད་དེ་མཚམས་བཞག་གི་བྱུང་སོང་། འོ་ད་དེ་ཚོ་མཚམས་བཞག་གི་ད་དཔེ་དེ་ག་ལ་ད་རྡོག་རྡོག་བཤད་ན་ད་ལྟ་གི་དེ་ལ་ད་ཅིག་ཨི་རན་གི་ཆོས་ལུགས་དབང་ཆ་ཟིན་རྒྱུ་སུ་གི་ད་མི་མང་གི་ཁ་བཀག་སྟངས་དང་མི་མང་ལ་དཔེ་དེ་ད་ཅིག་ག་ལ་ད་ཅིག་གཉའ་གནོན་ཤུགས་ཆེ་གཏོང་སྟངས་དེ་དཔེ་དེ་ཚད་ལས་བརྒལ་བ་ཅིག་རེད་འདུག་བ། དཔེར་ན་ཚད་ལས་བརྒལ་བ་ཡིན་དང་མིན། ད་ད་ལས་ད་ལྟ་ཨི་རན་མི་མང་ངོ་རྒོལ་བྱས་སོང་ནང་ལ་ཨ་ནི་ཨི་རན་གཞུང་ངོས་ནས་མི་མང་ཚད་ལས་བརྒལ་བ་ཞིག་བསད་འདུག་བ། ད་འདི་དཔེར་ན་དེ་རིང་ཐོག་རང་ད་གནས་ཚུལ་ག་རེ་ཐོན་འདུག་ལབ་ན། ད་འདི་ད་ལྟ་ཨ་རི་ནང་ལ་ཡོད་རྒྱུ་དེ་ད་ཅིག་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཅིག་ངོས་ནས་ཨ་ནི་ད་ཅིག་ཨི་རན་མི་མང་གི་ངོ་རྒོལ་བྱས་དང་འབྲེལ་བའི་ཐོག་ནས་ཨ་ནི་སྙན་ཐོ་ཅིག་ག་རེ་བཏོན་ཤག་ལབ་ན། ད་འདི་ད་ལན་ངོ་རྒོལ་བྱས་ནང་ལ་ཨ་ནི་ཨི་རན་གཞུང་ངོས་ནས་ཨ་ནི་ཨི་རན་གྱི་མི་མང་ཕལ་ཆེར་3300དེ་འདྲ་བསད་ཚར་འདུག་བ། རང་དེ་མཉམ་དུ་མི་མང་2000ལ་རྦད་དེ་ཚད་ལས་བརྒལ་བའི་རྨས་སྐྱོན་བཏང་འདུག་ཨ་ནི་དེ་ཙམ་མ་ཡིན་པར་ཕལ་ཆེར་མི་མང་རྦད་དེ་ཁྲི་གཉིས་དེ་འདྲ་ད་འཛིན་བཟུང་ཡང་མ་གང་ལྟར་བཀག་ཉར་བྱས་ཚར་འདུག་འོ་ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་ལས་ཁོང་ཚོ་གི་དྲག་པོའི་ལས་འགུལ་སྤེལ་སྟངས་དང་ཡང་མ་གང་ལྟར་བྱེད་སྟངས་དེ་ཧང་སང་གདུག་རྩུབ་རྦད་དེ་ཚད་ལས་བརྒལ་བ་ཞིག་རེད་འདུག་འོ་དེ་འདྲ་གནས་སྐབས་ལ་ཤེས་རྒྱ་གང་ལྟར་ད་ལྟའི་ཆར་ད་ཏིས་ཀའོ་སྐད་འབོད་དེ་ཞི་འཇམ་ཡང་མ་ཏིས་ཀའོ་ད་ཅིག་མཚམས་བཞག་ཡོད། དེ་རེད་གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་འོ་ད་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཁ་སང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ད་ཅིག་ཁས་ལེན་བྱས་པ་ནང་ལྟར་གྱི་བརྒྱ་ཆ་100གང་ལྟར་བས་ཅིག་ལན་ཞིག་ད་སྤྲད་དགོས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེའི་ག་རེ་ཟེར་ན་ད་ཨི་རན་ནང་ལ་དེ་རེད་མི་མང་གི་ངོ་རྒོལ་རྒྱག་ཡ་དེ་ཚོ་ཡང་ད་དེ་ད་ག་སེ་ཡང་ད་ལྟ་ཨི་རན་གཞུང་དང་ཆོས་ལུགས་དབང་ཆ་གི་འགྲེལ་བཤད་རྒྱག་པ་ནང་ལྟར་གྱི་ཨ་རི་དང་ཨི་ཟི་རལ་གྱི་དེ་འདྲའི་སེ་བྱ་རྒྱུ་ཡང་མ་ཁོང་ཚོ་ཡི་ད་ཅིག་གཡོ་སྒྱུ་འཁྲབ་རྒྱུ་དེ་འདྲ་གལ་མ་རེད། ད་དེ་ངའི་གནས་ཚུལ་གྱི་མི་མང་གི་དཀའ་ངལ་རེད་འདུག་གང་ལྟར་དཔལ་འབྱོར་དཀའ་ངལ་ཧང་སང་ཚད་ལས་བརྒལ་བ་ཞིག་རེད་འདུག་ཨ་ནི་དེ་ཙམ་མ་ཡིན་པར་ཁོང་ཚོས་ཕ་གི་ནང་ལ་དབང་ཆ་ཅིག་བདག་བཟུང་བྱེད་སྟངས་དང་གང་ལྟར་ཕ་གི་ནང་ལ་ད་ཅིག་ཁོ་རང་ཚོ་ཅིག་དབང་ཆ་དེ་ཅིག་བེད་སྤྱོད་ལོག་པ་བྱེད་སྟངས་ཚད་ལས་བརྒལ་བ་ཞིག་རེད་འདུག་འོ་དེ་འདྲ་སོང་ཙང་ད་ཅིག་དང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཅིག་བྱེད་དགོས་རེད་ཤག་དེ་ཡིན་ན་ད་ཅིག་ད་ལྟ་བར་དུ་གལ་ཆེ་ཡས་མ་རེད། ད་བོད་དཔལ་འབྱོར་ཉེས་པ་བཏང་ཡ་ཙམ་ཞིག་མ་གཏོགས་དྲག་པོ་ཐོག་ནས་གལ་ཆེ་མེད། འོ་དེ་འདྲ་སོང་ཙང་དེ་འདྲ་བྱེད་ཀྱི་ཡིན་དུས་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། ཨ་ནི་ད་དེ་གི་མཉམ་དུ་ད་ད་ག་ཟེར་དེ་ད་ད་ཁ་སང་དུ་ད་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཨི་རན་ལ་ཕར་དྲག་པོའི་ལས་འགུལ་ཞིག་སྤེལ་ཡོད་པ་དེ་འདྲའི་གནས་ཚུལ་མང་པོ་ཐོན་རུང་ད་ཡིན་ན་དེ་གནས་ཚུལ་ཐོན་པ་ནང་ལྟར་གྱི་མཐའ་མ་དེ་ལ་སྲིད་འཛིན་ཁྲོམ་ངོས་ནས་དྲག་པོའི་ལས་འགུལ་དེ་སྤེལ་ཡ་མ་རེད། འོ་ད་དེ་སྤེལ་མ་སྤེལ་ཚུལ་སྒང་ལ་ད་མདང་དགོང་ཚེས་16ཚུན་ནང་ལ་ཨ་ནི་ཨ་རིའི་ཕོ་བྲང་དཀར་པོ་ངོས་ནས་འགྲེལ་བཤད་ག་རེ་བརྒྱབ་འདུག་ལ་ད་དེ་གང་ལྟར་ད་སྤྱི་བཏང་ཁ་སང་ད་ཁྲོམ་ལ་ལ་ཡ་ལ་རོ་ག་ལ་ཟེར་ན་ཨི་རན་ང་དེར་ད་ཅིག་མི་མང་ལྐོག་ཁ་ལོ་ད་ཅིག་ མི་མང་ངོ་རྒོལ་རྒྱག་མཁན་བསད་དམ་ཁ་ལོ་ད་ཅིག་སྲོག་ཐོག་བཏང་ཡ་ཚོ་ཚང་མ་མཚམས་བཞག་གིན་ལབ་རེད། འོ་ད་དེ་མཚམས་བཞག་གིན་ལབ་ན་ད་གི་ད་མདང་དགོང་དུ་ཨི་རན་ག་རེ་ཁས་ལེན་བྱས་སོང་ལབ་ད་དེ་སྤྱི་བཏང་ཁ་སང་ཚེས་15་16་ནང་ལ་ཨ་ནི་ཨི་རན་ངོས་ནས་དེ་རེད་ད་ཅིག་ཨི་རན་གྱི་མི་མང་800་ཅིག་སྲོག་ཐོག་བཏང་དེ་འདྲས་གྲ་སྒྲིག་ཚང་མ་བྱས་ཤག་ད་སྲོག་ཐོག་དེ་རྦད་དེ་ང་ཚོ་འདི་ལ་སྐེ་ནང་ཐག་པ་བཏང་ནས་ཁོ་ཚོ་ཅིག་ཧེང་ལབ་ཀྱི་རེད་བ། ཨི་ཇི་ག་ནས་དེ་འདྲས་ཀྱི་བསད་སྟངས་བྱུང་ད་དེ་བསད་ཐག་གཅོད་ཚང་མ་བྱས་ཚར་ཞིག་ད་ནས་ཐག་གཅོད་བྱས་ན་གང་ལྟར་སྲིད་འཛིན་ཊམ་གྱིས་ད་ཉེན་བརྡ་དང་ག་ལོ་ད་ཅིག་ཕར་གནོན་ཤུགས་སྤྲད་ལ་བརྟེན་ཅིག་ཨ་ནི་དེ་མི་མང་800་ཚང་མ་སྲོག་ཐོག་བཏང་ཡོད་མ་རེད་ཟེར། འོ་ད་དེ་འདྲས་གང་ལྟར་ད་ཅིག་ཁས་ལེན་དེ་འདྲས་ཀྱི་ད་ཅིག་ཐག་གཅོད་བྱས་ལ་བརྟེན་ཅིག་ཨ་ནི་སྲིད་འཛིན་ཊམ་ངོས་ནས་ག་རེ་ཟེར་ད་དེ་ད་ལས་གཏོར་སྐྱོན་དེ་གས་བཏང་ཡོད་མ་རེད། རོ་ད་དུང་པ་དེ་གཏོར་སྐྱོན་བཏང་མ་བཏང་ཙམ་མ་ཡིན་པ་ནི་དེ་འདྲས་ཀྱི་ད་ཅིག་ག་ལོ་ད་ཅིག་མི་མང་ཚེ་ཐར་བཏང་ཡ་ག་ལ་ད་ཅིག་གང་ལྟར་དེ་མ་བྱས་པ་དེ་ལ་ཨ་ནི་སྲིད་འཛིན་ཊམ་གྱིས་ཐུགས་རྗེ་གནང་ལབ་ཡོད། ཡང་དེ་འདྲས་གང་ལྟར་ཕེ་གནས་ཚུལ་དེ་འདྲ་གང་ལྟར་ཅིག་དེང་སང་དེ་ཙམ་མ་ཡིན་པ་ད་ག་ཟེར་དེ་ད་ཁ་སང་དུ་ད་ཅིག་སྲིད་འཛིན་ཊམ་ངོས་ནས་ད་ཨི་རན་ལ་ཕར་དྲག་པོའི་ལས་འགུལ་མ་སྤེལ་དེ་ཚོ་སྒང་ལ་ཡང་ཅིག་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་དང་ཨ་ནི་ཁ་ཆེ་རྒྱལ་ཁབ་ག་ལོ་ད་ཅིག་ཁ་ཆེ་གི་རྒྱལ་ཁབ་ཚོས་དེ་ཅིག་ཕར་རེ་བ་ཞེམ་དེ་འདྲའི་གནོན་ཤུགས་སྤྲད་ཡོད་གནས་ཚུལ་ཐོན་སོང་། ད་དེའི་སྒང་ལ་ཡང་སྲིད་འཛིན་ཊམ་ག་ལ་འདུག་ད་དེ་འབྲེལ་བ་ཁོ་ན་ཡོད་མ་རེད། ད་དེ་གི་གཏོར་སྐྱོན་མ་བཏང་ཚོ་ཚང་མ་ང་རང་མི་གཅིག་གིས་ཐག་གཅོད་བྱས་ཆོག་མ་གཏོགས་གཞན་མ་མི་ད་འགོ་ཁྲིད་གཞན་མ་ཞིག་དང་ཡང་མ་རྒྱལ་ཁབ་གཞན་མ་གི་གནོན་ཤུགས་དང་དེ་འདྲ་གི་རེ་བ་ཞུ་རྒྱུ་དེ་རེད་གལ་མ་རེད་ལབ་དེ་འདྲ་གི་གསལ་བཤད་ད་སྲིད་འཛིན་ཊམ་ཁོ་རང་ངོས་ནས་གང་ལྟར་ཅིག་ཅིག་ད་ནས་གང་ལྟར་ད་ལྟ་ཟེར་ལ་སྲིད་འཛིན་ཊམ་གྱིས་དེར་ད་ཅིག་གཏོར་སྐྱོན་བཏང་མིན་པའི་དེ་འདྲའི་གང་ལྟར་ཕེ་ད་སོར་བཏང་གི་ཡོད་ན་ཡང་རྦད་དེ་མཚམས་བཞག་མིན་དེ་མཚམས་རྦད་དེ་མཚམས་བཞག་དེ་ཡང་དེ་གསལ་བོ་གལ་མི་འདུག་བ། ད་དེ་དཔེར་ན་མདང་དགོང་དུ་ཨ་རི་གི་དེར་ད་ཅིག་མཚོ་དམག་གི་གྲུ་གཟིངས་རེད་དེ་ད་དེ་ཙམ་མ་ཡིན་པ་དམག་དང་འབྲེལ་བ་རྒྱུ་དེ་འདྲའི་གང་ལྟར་ད་ཅིག་གྲུ་གཟིངས་དང་ཅ་ལག་མང་པོ་ཞེ་པོ་ཅིག་ཁ་ཆེ་ས་ཁུལ་ལ་དབོར་གྱི་འདུག་བ། ཨ་ནི་དེ་དབོར་ཡ་ཙམ་མ་ཡིན་པ་ད་དུང་དེ་ད་དཔེར་ན་ཨ་རིའི་ཕོ་བྲང་དཀར་པོ་མགྲིན་ཚབ་པ་དེ་ངོས་ནས་ཨ་ནི་ག་རེ་ཅིག་ལབ་ཀྱི་འདུག་ལབ་ན་ད་དེ་གང་ལྟར་ད་ཅིག་ད་ལྟ་རྗེས་ལ་ཡང་དེ་འདྲའི་གི་དྲག་པོའི་ལས་འགུལ་སྤེལ་མ་སྤེལ་དེ་ད་སྲིད་འཛིན་ཊམ་ཁོ་རང་གཅིག་པུ་ཧ་གོ་གི་རེད་ཟེར་དེ། ག་རེ་ཟེར་ན་སྲིད་འཛིན་ཊམ་མི་གཅིག་དང་ཨ་ནི་དེ་མཉམ་དུ་སྲིད་འཛིན་ཊམ་ལ་རྒྱབ་ལོགས་ལ་དེར་ལམ་སྟོན་བྱེད་མཁན་མི་ཁ་ཤས་བྱས་འདུག་ཨ་ནི་ཁོ་ཚོ་མ་གཏོགས་གཞན་མ་སུ་ག་ཧ་གོ་གི་མ་རེད། ད་རྡོག་རྡོག་བཤད་ན་ཧ་གོ་གི་མ་རེད། དེ་འདྲའི་གི་ཅིག་སྐད་ཆ་བཤད་སྐབས་སུ་རྗེས་ལ་ག་རེ་ན་ཡོང་སྲིད་ཀྱི་ཡིན་པའི་རྣམ་འགྱུར་བསྟན་རུ་བ། ད་དེ་ད་ན་ནིང་ད་སྤྱི་ཟླ་7་པ་སྐབས་སུ་ཨ་ནི་ཨ་རི་ངོས་ནས་ཨི་རན་དེར་རྡུལ་ཕྲན་སོ་ལ་གཏོར་སྐྱོན་བཏང་དགོས་ད་ག་རང་བྱས་རུ་བ། དེ་འདྲ་གཉིས་གོ་སྐབས་ཨི་རན་ལ་སྤྲད་ཀྱིན་ལ་རོ། ད་གཏོར་སྐྱོན་མ་བཏང་ངེས་ལ་དེ་ལ་གིན་ལ་ལ་དེ་གོང་ད་དེ་མཚན་གྱི་མ་ལ་ཨི་རན་གྱི་ཨ་རི་གཏོར་ཨ་རི་སྲིད་འཛིན་ཚོ་གཏོར་སྐྱོན་བཏང་རོ། དེ་ནང་ད་ཡི་གང་ད་ཅིག་ཆ་ན་ཡང་རྗེས་ལ་གཏོར་སྐྱོན་དེ་འདྲ་བཏང་ཐོག་ཁ་བོ་རེད་བསམ། ད་ཡིན་ན་བཏང་གིན་དེ་དང་ཚོ་རྗེས་ལ་ད་ཡ་འདྲ་བོ་ཅིག་ཆ་བྱས་ད་དེ་དཔེར་ན་སྤྱི་བཏང་གཏོར་སྐྱོན་བཏང་གི་འདྲ་བོ་ད་རེད་བྱས། དཔེར་ན་ད་དེ་རིང་ད་ཚེས་17་ནང་ལ་ནི་ཨི་རན་གྱི་དེ་རེད་ད་ཆེ་བིན་ཨ་ཡོ་ཏོ་ལ་ཁ་མེ་ནི་ངོས་ནས་ཨ་རི་སྲིད་འཛིན་ཌོ་ནལ་ཊམ་ལ་སྐྱོན་བརྗོད་ཞེ་པོ་བྱེད་ཀྱི་འདུག་ད་འདི་ག་རེ་ཟེར་ན་ད་ལན་ད་ལྟ་ཨི་རན་ནང་ལ་མི་མང་གི་ངོ་རྒོལ་ཨ་ནི་ངོ་རྒོལ་བྱས་ཙམ་མ་ཡིན་པ་ནི་མི་མང་ངོ་རྒོལ་བྱེད་མཁན་ད་ཅིག་ཁང་པ་གཏོར་ཡ་རེད། ཨ་ནི་ཅ་ལག་བཅག་གཅོག་བྱས་ད་ལྟ་ཕེ་ད་ཅིག་མང་པོ་ཞེ་པོ་བྱུང་། ད་དེ་ཚོ་ཚང་མ་འགན་དེ་སྲིད་འཛིན་ཊམ་ལ་ཡོད་རེད། དེ་ཚོ་ཚང་མ་ཊམ་གྱིས་ཟེར། ད་སོ་སོ་ཨ་ནི་རྦད་དེ་ཊམ་ཁྲིམས་ལ་གཏུག་ཡས་མི་དེ་འདྲས་ཟེར་ར་དེ་འདྲ་ཨ་ཡོ་ཏོ་ལ་ཁ་མེ་ནི་གིས་བྱས་འདུག་འོ་དེ་འདྲ་སོང་ཙང་དེ་འདྲ་མུ་མཐུད་བྱས་ད་རྒྱ་ཡང་ཊམ་གྱིས་ཅིག་བྱས་ཀྱི་དེ་འདྲ་ད་ཉེན་ཁ་ཅིག་གང་ལྟར་ཅིག་ཡར་སོང་། དེ་ཙམ་མ་ཡིན་པ་ད་ཁ་སང་ཚེས་16་ནང་ལ་ཨ་ནི་ད་ཨ་རི་གི་ནང་ལ་ཡོད་རྒྱུ་དེ་འདྲ་ཅིག་སྔོན་མ་ད་ཨི་རན་རྒྱལ་པོ་གི་སྲས་ཤིག་འདུག་ད་ཁོ་ངོས་ནས་ཁ་སང་ད་ཅིག་ཨི་རན་གྱི་དེར་གནས་སྟངས་དང་འབྲེལ་བའི་ཐོག་ནས་གསར་འགོད་གསལ་བསྒྲགས་གལ་ཆེ་བོ་ཞིག་ད་དེ་གི་གསར་འགོད་གསལ་བསྒྲགས་བྱས་སོང་ན་ཨ་ནི་ཁོ་ངོས་ནས་སྐད་ཆ་གལ་ཆེ་བོ་ཅིག་ག་ལ་བཤད་ལ་ད་དེ་ག་ད་ད་ལྟ་དེ་ཚོ་ལ་ད་ཅིག་ཨ་རི་དང་འཛམ་གླིང་རྒྱལ་སྤྱི་ངོས་ནས་ཤུགས་ཚང་མ་བརྒྱབ་བྱས་ཨི་རན་གྱི་གཞུང་དེ་རྩ་མེད་བཟོ་རེད། ཁོ་ཚོ་མགོ་རྟིང་སློག་ཨ་ནི་ཁོ་ཚོ་མགོ་རྟིང་སློག་ཚར་རྗེས་ལ་ཨ་ནི་ཕ་གི་ནང་ལ་གཞུང་གསར་བ་དང་ག་ད་ཕ་གི་ནང་ད་གཞུང་གཞན་མ་ཞིག་དགོས་རེད། ད་དེ་དགོས་ཡ་ལ་ག་ད་ཕ་ཡང་འགྲོ་སྟངས་དང་འགྲོ་ལུགས་འགྲོ་སྟངས་ད་དེ་ཚོ་སྒང་ལ་ཨ་ནི་ཁོ་རང་གིས་ཨ་ནི་འགན་འཁུར་ཡས་མེད་དེ་ལ་ཡང་ཕེ་ད་གསལ་བསྒྲགས་དང་རེ་བ་འདྲ་བོ་ཅིག་ཞིག་བྱས། ད་ཨ་ནི་དེ་རེ་བ་ཞུ་བ་ནང་ད་གི་ད་ཅིག་ཨ་རི་དང་དེ་ཚོ་ངོས་ད་ཁོ་ལ་ཅིག་ཁོ་ཤི་བ་ན་ད་ཅིག་བྱེད་ཀྱི་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡས་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ། དེ་འདྲ་ཨི་རན་ནང་ལ་དེར་ད་ཅིག་ཨི་རན་མི་མང་ངོས་ནས་ཨ་ནི་ངོ་རྒོལ་རྒྱག་ཡ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་དེ་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ཟེར་དེ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་ཚོ་སོང་ཚང་མས་ཅིག་གཟིགས་རོགས་བྱེད། དེ་བཞིན་ད་དེ་ཉིན་མཐའ་མ་ད་ངའི་བརྙན་ཐུང་མཚམས་མ་བཞག་སྔོན་ལ་ངས་དེ་འདྲ་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལ་ད་དེ་ད་ངའི་བརྙན་ཐུང་ལྟ་བ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ཅིག་ངའི་ཡུ་ཊུབ་ལ་ཚོགས་ཞུགས་ཨ་ནི་དེ་ཙམ་མ་ཡིན་པ་མཆན་བྲིས་དང་ཨ་ནི་དགའ་རྟགས་སྤྲད་དང་ཨ་ནི་ཕར་ཚུར་བརྒྱུད་སྐུལ་དེ་ཅིག་བྱེད་ཐུབ་ན་ང་ལ་ཕན་ཅིག་ཐོགས་འདུག་དེར་སོང་ཙང་ཚང་མས་དེ་འདྲ་བོ་བྱེད་ངེས་དེ་འདྲ་ད་ཅིག་རེ་བ་ཅིག་ཞུ་ཡིན། ལགས་སོ། ད་ཐུགས་རྗེ་གནང་། ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་ནང་མཇལ་ཡོང་། ཐུགས་རྗེ་གནང་།